ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་29ཉིན་བོད་དོན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་དེ་རིང་རང་ད་ལྟ་ཕྱི་ཟླ་8པའི་ཚེས་29གི་ཉིན་ཚོ་ལ་ཐའི་ལེན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ཐའི་ལེན་དེ་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ད་དེ་རིང་ད་ལྟ་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ང་ཚོ་ག་ཟེར་དེ་ཁ་སང་དུ་ད་ལྟ་ཐའི་ལེན་གྱི་ནང་ལ་ཨ་ནི་ཐའི་ལེན་དེ་ད་ཅིག་སྲིད་བློན་དེ་ཨ་ནི་ཨ་ཅག་ལ་ཡ་མ་ག་ལ་དེ་ད་ཅིག་སྐྱེ་དམན་ཞིག་ཡིན་པ། དཔེར་ན་མོ་རང་གི་མིང་ལ་ག་ལ་ད་པེ་ཀྲོན་ཏན་ཤི་ན་ནོ་ཏན་ལབ་དེ་རེད། གང་ལྟར་བས་ད་ཅིག་ཨ་ཅག་ལ་བྱེད་བ། འོ་ད་དེ་ད་ལྟ་གང་ལྟར་ཨ་ཅག་ལ་ཡ་མ་དེ་གང་ལྟར་སྲིད་བློན་དེ་ད་དེ་རིང་ད་ལྟ་སྲིད་བློན་གྱི་རྐུབ་བཀྱག་ནི་ཨ་ནི་ཡོངས་སུ་ག་ལ་ད་ཅིག་གནས་དབྱུང་བཏང་ཡིན་པ། ཡ་མ་གང་ལྟར་ཡོངས་སུ་གང་ལྟར་ད་ཅིག་བས་ག་ལ་ད་ཅིག་གོ་ས་ནས་ཕབ་ཡས་དེ་རེད། གང་ལྟར་བས་ཐག་གཅོད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་དེ་རིང་ད་ལྟ་ཐའི་ལེན་དེ་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ཨ་ནི་དེ་འདྲའི་ག་ལ་ད་ཅིག་ཐག་གཅོད་དེ་བྱེད་དགོས་ད་ཅིག་རྒྱུ་མཚན་ཡ་མ་ག་ལ་ད་ཅིག་གནད་འགག་དེ་ག་པར་ཐུག་ལབ་ན། ད་དེ་ད་ལྟ་ཁ་སང་དང་ཚོ་ག་ཟེར་དེ་ཐའི་ལེན་དང་ཨ་ནི་ཐའི་ལེན་གྱི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་ཀམ་བོ་ཌི་ཡ་གཉིས་བར་ལ་ག་ལ་ད་ཅིག་ད་ས་མཚམས་ནང་ལ་ཨ་ནི་དམག་ཤོར་ཡིན་པ། འོ་ད་དེ་ད་ལྟ་དམག་དེ་ཤོར་བའི་སྐབས་སུ་དེའི་སྐབས་སུ་ཐའི་ལེན་གྱི་སྲིད་འཛིན་དེ་ད་ལྟ་དེ་རིང་ད་ལྟ་གནས་དབྱུང་བཏང་གི་ཨ་ནི་ཨ་ཅག་ལ་ཆགས་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་དམག་དེ་མ་ཤོར་སྔོན་ལ་ཨ་ནི་ད་དེ་ད་ལྟ་སྲིད་བློན་དེ་ངོས་ནས་ཨ་ནི་ཀམ་བོ་ཌི་ཡ་དེར་ད་ཅིག་ག་ལ་ད་ཅིག་སྲིད་འཛིན་ཟུར་པ་དེ་ལ་ཨ་ནི་ཁ་པར་ཞིག་བཏང་འདུག་འོ་ད་དེ་ད་ལྟ་ཁ་པར་བཏང་སོང་ལ་ཨ་ནི་ད་ད་ལྟ་ཐའི་ལེན་གྱི་སྲིད་བློན་ཨ་ཅག་ལགས་དེ་ངོས་ནས་ད་ཕར་ད་ཀམ་བོ་ཌི་ཡའི་སྲིད་འཛིན་ལ་ག་རེ་ལབ་རེད་ཟེར་ན། ད་དང་པོ་དེ་ལ་རྦད་དེ་ཁོ་ལ་རྦད་ཨ་ཁུ་ལབ་ཤག་ཟེར། ད་གང་ལྟར་ཞེ་པོ་ཞིག་ཉེན་རྟོག་ཁ་པོ་བྱས་ཟེར། ཨ་ནི་ཁོ་ལ་ཕར་ཉེན་རྟོག་ཁ་པོ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ཐའི་ལེན་གྱི་དེར་ད་ཅིག་དམག་དཔོན་ཡ་མ་གང་ལྟར་ཐའི་ལེན་གྱི་དམག་མི་སྟངས་འཛིན་བྱས་དེ་རིང་གང་ལྟར་བས་དམག་དཔོན་ཚོ་ད་སྐྱོན་བརྗོད་བཟོ་འདྲ་བྱས་ཡོད། དེ་རིང་གང་ལྟར་བས་གནས་ཚུལ་ཐོན་འདུག་ཨ་ནི་དེ་རིང་གནས་ཚུལ་ཐོན་ཙམ་མ་ཡིན་པ་ད་དེ་གང་ལྟར་ཁ་པར་བཏང་སྟེ་མཐའ་མ་དེ་ལ་གང་ལྟར་ད་ཅིག་ཁ་པར་བཏང་ཡིན་གསང་བ་རོགས་དེ་ཕྱི་ལོགས་ལ་ཤོར་འདུག་འོ་ད་དེ་ཕྱི་ལོགས་ལ་ཤོར་བའི་སྐབས་སུ་ཨ་ནི་དེ་སྐབས་སུ་ཐའི་ལེན་ནང་ལ་ཡོད་རྒྱུ་གི་གང་ལྟར་མི་མང་ལ་ཡ་མ་གང་ལྟར་ད་ཅིག་གང་ལྟར་མཐོ་རིམ་འགོ་ཁྲིད་མང་པོ་ཞིག་དེ་ལ་གང་ལྟར་སྐྱོན་བརྗོད་ཞེ་པོ་བྱས་ཡོད། ད་དུང་གང་ལྟར་དེའི་སྐབས་སུ་མོ་གིས་ནི་ཕར་ད་ཅིག་ཀམ་བོ་ཌི་ཡའི་སྲིད་འཛིན་ནས་སྐད་ཆ་བཤད་སྐབས་སུ་མོ་རང་རང་གི་སྒེར་གྱི་གནད་དོན་དང་ཡ་མ་ག་ལ་ད་ཅིག་ཁྱིམ་ཚང་གི་གནད་དོན་ཆེད་དུ་བས་སྐད་ཆ་བཤད་མ་གཏོགས་རྦད་དེ་ཐའི་ལེན་རྒྱལ་ཁབ་ཆེད་དུ་སྐད་ཆ་དང་གྲོས་བསྡུར་རྩ་བ་ནས་བྱས་མི་འདུག་ཟེར། འོ་དེར་སོང་ད་འདི་རྦད་དེ་ཞེ་པོ་ཞིག་ཁྲིམས་འགལ་ཨ་ནི་དེ་ཞེ་པོ་ཞིག་ནོར་ཡོད། དེ་རིང་གང་ལྟར་བས་སྐྱོན་བརྗོད་ཞེ་པོ་བྱས་སོང་བ། ཨ་ནི་དེ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེའི་ཁ་པར་བཏང་ཚར་བའི་རྗེས་ཐག་ནས་ཕལ་ཆེར་ཉི་མ་ཁ་ཤས་ཅིག་ནི་ཐའི་ལེན་དང་ཀམ་བོ་ཌི་ཡའི་ས་མཚམས་ནས་ལ་ཁོ་གཉིས་དམག་ཤོར་ཡིན་པ། འོ་དེ་འདྲ་སོང་དེ་རིང་གང་ལྟར་ད་ཅིག་གནས་ཚུལ་མང་པོ་ལ་བརྟེན་བྱས་ད་སྤྱིར་བཏང་མོ་རང་ཁ་སང་ཐོག་ར་གང་ལྟར་དེ་ཁྲིམས་ཁང་དེ་ནས་སྲིད་འཛིན་རྐུབ་བཀྱག་གནས་དབྱུང་བཏང་རུ་བ། ད་ནི་དེའི་སྐབས་སུ་གནས་དབྱུང་བཏང་ཟིན་མ་གཏོགས་རྦད་དེ་ཁྲིམས་ཐོག་ཁོ་རང་གནས་དབྱུང་རྦད་དེ་ཡོངས་སུ་གས་བཏང་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ད་གང་ལྟར་དེའི་སྐབས་སུ་གནས་དབྱུང་ད་བཏང་ཡོད་མེད། ད་དེ་རིང་ཐའི་ལེན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བས་མོ་རྦད་དེ་ཡོངས་སུ་གང་ལྟར་གནས་དབྱུང་བཏང་ཚར་འདུག་བ། ད་བཏང་མཁན་རྡོག་རྡོག་གང་ལྟར་མོ་གིས་གང་ལྟར་ཅིག་སྐད་ཆ་ཐད་ཀར་བཤད་པ་ན་རྦད་དེ་རྒྱལ་བཙོང་གི་ལས་ཀ་སོགས་དེ་འདྲ་གི་ད་དེ་གསལ་བོ་ད་ལབ་ཡ་མ་རེད། དེ་ནས་གང་ལྟར་ད་ཅིག་གང་ལྟར་གང་ལྟར་ད་ཅིག་ཁྱིམ་ཚང་གི་ཆེད་དུ་རྒྱལ་ཁབ་བཙོང་བྱེད་ཐོག་དེ་འདྲ་གང་ལྟར་བས་ད་ཅིག་སྐྱོན་བརྗོད་དང་དེ་འདྲ་གང་ལྟར་འགྲེལ་བཤད་བརྒྱབ་བྱས་ཨ་ནི་མོ་རང་གང་ལྟར་ད་ཅིག་ག་རེ་ཟེར་དེ་ཐའི་ལེན་གྱི་སྲིད་བློན་གྱི་རྐུབ་བཀྱག་ནས་གང་ལྟར་ད་ཅིག་གནས་དབྱུང་འདྲ་བོ་ཅིག་གང་ལྟར་ཅིག་བཏང་ཚར་བྱས། དེ་ནས་གང་ལྟར་མོ་རང་གནས་དབྱུང་བཏང་ཚར་ནས་གང་ལྟར་མོ་རང་གི་ལབ་ཡ་བྱས་ན་གང་ལྟར་ཅིག་ཁ་སང་དུ་ཀམ་བོ་ཌི་ཡ་སྲིད་འཛིན་ཟུར་པ་མཉམ་དུ་སྐད་ཆ་བཤད་དུས་ཚང་མ་ཐའི་ལེན་གྱི་མི་མང་དང་ཨ་ནི་ཐའི་ལེན་གྱི་དམག་མི་ཆེད་དུ་སྐད་ཆ་བཤད་ཡིན། དེ་མ་གཏོགས་མོ་རང་དང་མོ་རང་མི་སྒེར་དང་ཁྱིམ་ཚང་ཆེད་དུ་སྐད་ཆ་དེར་རྩ་བ་ནས་བཤད་མེད། འོ་དེ་འདྲ་སོང་ད་གང་ལྟར་ཁ་སང་དུ་མོ་རང་ག་རེ་མོ་ག་རེ་བྱས་དེ་ཚོ་ཚང་མ་རྒྱལ་ཁབ་ཆེད་དུ་བྱས་ཡོད། དེ་རེད་གང་ལྟར་བས། མོ་རང་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱག་ཡོད། དེ་ནས་གང་ལྟར་དེ་འདྲ་འགྲེལ་བཤད་རྒྱག་ནས་གང་ལྟར་དེ་རིང་གང་ལྟར་ཐའི་ལེན་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་མོ་རང་བས་ད་གནས་དབྱུང་བཏང་། གནས་དབྱུང་བཏང་ཙམ་མ་ཡིན་པ་ད་གང་ལྟར་དེའི་གང་ཐག་གཅོད་བྱས་ཏེ་མོ་རང་ཁས་ལེན་བཟོ་འདྲ་བྱས་ཡོད། ཡང་དེ་འདྲའི་གང་ལྟར་གནས་ཚུལ་ཅིག་དེ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ཐའི་ལེན་གྱི་དེར་ད་ཅིག་ཁྲིམས་ཁང་དེ་ངོས་ནས་ཨ་ནི་དེ་ཐའི་ལེན་གྱི་སྲིད་འཛིན་གནས་དབྱུང་བཏང་ད་ལན་མོ་རང་ཐེངས་མ་ལྔ་པ་དེ་རེད། ད་གང་ལྟར་2008ནས་ད་ལྟ་བར་དུ་ཕལ་ཆེར་སྲིད་བློན་ལྔ་ཞིག་གནས་དབྱུང་བཏང་ཚར་འདུག་འོ་དེ་འདྲ་སོང་ད་གང་ལྟར་མོ་རང་ཐེངས་མ་ལྔ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་མོ་རང་གནས་དབྱུང་བཏང་ཡ་དེ་དང་འབྲེལ་བའི་ཐོག་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་དེ་རིང་ད་མོ་རང་གནས་དབྱུང་བཏང་མཁན་དེ་ད་ཅིག་ཁྲིམས་དཔོན་དེ་ཚོ་ད་ག་སེ་མི་མང་གི་གདམ་རྒྱུ་དང་ཨ་ནི་ག་ལ་ད་ག་སེ་འོས་ཤོག་བླུག་རྒྱུ་གདམ་རྒྱུ་དེ་གལ་མ་རེད་ལ། དེ་ལ་ལྡོག་སྟེ་ད་ག་སེ་གང་ལྟར་ཅིག་དབང་ཆ་གི་དེ་རེད། ད་གང་ལྟར་ག་ལ་ད་ཅིག་ག་ད་ཅིག་བེད་སྤྱོད་བྱས་ཏེ་གདམ་རྒྱུ་རེད་ལབ། ད་རྡོག་རྡོག་བཤད་ན་ཁོ་ཚོ་ཚང་མ་ཐའེ་ཝན་གྱི་དམག་མི་དང་ཨ་ནི་ཐའེ་ཝན་གྱི་རྒྱལ་པོའི་གི་དེ་རེད་གང་ལྟར་སྟངས་འཛིན་འོག་ལ་ཡོད་རྒྱུ་གི་ཁྲིམས་དཔོན་དེ་ར་རེད་ལ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཁོ་ཚོ་གནས་དབྱུང་བཏང་ཡ་དེ་ཞེ་པོ་ཞིག་དྲང་བདེན་མིན་པའི་ཡང་དེ་འདྲའི་གང་ལྟར་བས་དཔྱད་པ་ཞིག་ཉན་འདོད་ཡོང་གི་འདུག་བ། དཔེར་ན་གང་ལྟར་ད་དེ་རིང་ད་ལྟ་ དེ་འདྲའི་གི་གང་ལྟར་ཐག་གཅོད་བྱས་རྡོག་རྡོག་གང་ལྟར་དམག་མི་དང་ཨ་ནི་རྒྱལ་པོ་གི་གང་ལྟར་ཅིག་ཐའེ་ཝན་གྱི་དམངས་གཙོ་དང་ཐའེ་ཝན་མི་མང་གི་ཐའེ་ལན་མི་མང་གི་རང་དབང་དེ་འཕྲོག་སྐྱོར་རོགས་རེད་ལབ་འདི་འདྲ་ཡང་གང་ལྟར་ཕར་སྐད་ཆ་བཤད་མཁན་འདུག་བ། ད་སྤྱིར་བཏང་ཐའེ་ལན་གྱི་རྒྱལ་པོ་དང་ཨ་ནི་དམག་མི་གཉིས་བར་ལ་འབྲེལ་བ་ག་ལ་གང་འཚམ་ཡོད་པ་དེ་ད་ང་ཚོ་མགོ་ཚོས་ཡོད་རེད་བ། གང་ལྟར་རྒྱལ་པོ་གི་དབང་ཆ་དེ་གནས་ཐུབ་པ་ལ་དམག་མི་གིས་རོགས་པ་བྱེད་པ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དམག་མི་ལ་གང་ལྟར་ཕར་ཡང་དབང་ཆ་ཏག་ཏག་གནས་ཐུབ་རྒྱལ་པོ་གི་རོགས་པ་བྱེད་པ་དེ་རིགས་གནས་ཚུལ་བྱེད་པ། ད་སྤྱིར་བཏང་སྔོན་མ་ང་ཚོ་དེ་ཐའེ་ཝན་རྒྱལ་པོ་དང་དམག་མི་ཨ་ནི་ཐའེ་ཝན་གྱི་ད་དམངས་གཙོ་གཞུང་ཚོར་རྙོག་དྲ་མང་པོ་ཡོད་ད་ཚེ་འོ་དེ་ར་སོང་ད་གང་ལྟར་ད་ལྟའི་ཆར་ད་གང་ལྟར་དབང་ཆ་འཐབ་རྩོད་ཀྱི་ཐད་ནས་ཡང་གནས་དབྱུང་གཏང་རྒྱུ་རེད་ལབ་ཡང་འདི་འདྲའི་གང་ལྟར་ཕར་ད་འགྲེལ་བཤད་བྱེད་མཁན་འདྲ་བོ་འགྲེལ་བཤད་རྒྱག་མཁན་འདྲ་བོ་གཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ལྟ་ཐའེ་ལན་གྱི་སྲིད་བློན་ད་ལྟ་གནས་དབྱུང་བཏང་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སོགས་ཡང་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་སོགས་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ད་ཨ་ནི་མཚམས་ནང་མཇལ་ཡོང་།